སྐད་ཐོན་ཡོད་ས་དེར་གཏམ་རྒྱུད་ཀྱང་ཐོན་ཡོད། གསན་མཁན་ལྷན་རྒྱས་ཁམས་བཟང་། ཁྱེད་རང་མཚོ་སྔོན་མི་རིགས་དཔེ་སྐྲུན་ཁང་གིས་གཙོ་སྒྲུབ་བྱས་པའི་ལེགས་རྩོམ་ཀློག་འདོན་བྱེད་པའི་དུས་མཚམས་སུ་སླེབས་པར་དགའ་བསུ་ཞུ། ང་ནི་ཀློག་འདོན་པ་ཚེ་མགོན་ཡིན། དེ་རིང་མུ་མཐུད་དུ་ཁྱེད་རྣམ་པར་སྐབས་བརྒྱད་པའི་སྦྲང་ཆར་རྩོམ་རིག་བྱ་དགའི་བརྩམས་ཆོས་ཕྱོགས་བསྒྲིགས་ཀྱི་དེབ་དྲུག་པའི་ནང་བཀོད་ཡོད་པའི་རྩོམ་པ་པོ་ཚེ་དབང་རྣམ་རྒྱལ་གྱི་སྒྲུང་རྩོམ་གསའ་ཞེས་པ་དེ་ཀློག་འདོན་བྱ་རྒྱུ་ཡིན་པས་གསན་བཞེས་གནང་རོགས། དེ་མ་ཐག་ང་མུ་མཐུད་དུ་འདི་ལྟར་འདུག་མི་བཟོད་པས་འཕྲལ་མར་ཕྱིར་རང་ཁྱིམ་ཕྱོགས་སུ་ལྡོག་དགོས་བྱུང་། ངས་རང་ཁྱིམ་ཞེས་པའི་སྡོད་ཁང་གྲུ་བཞི་དེ་ནི་མཐོ་སྒང་གི་གྲོང་ཁྱེར་འདིའི་ཅུང་བས་མཐའ་ཞིག་ཏུ་ཡོད་ལ། ད་ལྟའི་གནས་འདི་ནི་གྲོང་ཁྱེར་གྱི་བས་མཐའ་དེར་སྐྱོད་པར་ཆེས་མ་མཐའ་ཡང་དུས་ཡུན་ཆུ་ཚོད་ཕྱེད་ཀ་ཙམ་དགོས། དེས་ན་མ་འོངས་པའི་ཆུ་ཚོད་ཕྱེད་ཀའི་ཡུན་འདིར་ངས་ཅི་ཞིག་སྒྲུབ་འོས་སམ། ང་ལ་གློ་བུར་འདི་འདྲའི་སེམས་ཁྲལ་ཞིག་སྐྱེས་འོང་། ང་བསྡད་པའི་རླངས་འཁོར་དེའི་གཞུང་ལམ་གྱི་དཀྱོག་ཆེན་ཁག་དང་རླངས་འཁོར་གྱི་སྲུབས་ཀ་ཇི་སྙེད་ཐོལ་གྱིས་བརྟོལ་ཏེ། འདི་ནས་མདུན་དུ་རྒྱུག་པར་བྱེད་མོད། འོན་ཏེ་ང་ལ་ད་དུང་རླངས་འཁོར་འདི་དལ་དྲགས་པའི་ཁེངས་སེམས་ཤིག་ལན་གཅིག་མིན་དུ་སྐྱེས་ཡོང་། རླངས་འཁོར་འདི་དེ་ལྟར་མདུན་ལ་རྒྱུག་པའི་གོ་རིམ་ཧྲིལ་བོར། གཞུང་ལམ་འདིའི་ལམ་འགྲམ་གཉིས་སུ་ཆེ་ཆུང་དང་བཟོ་ལྟ་མི་འདྲ་བའི་སྒོ་མང་བོ་ཞིག་རྒྱབ་ནས་རྒྱབ་ཏུ་ཡལ་བཞིན་འདུག་སྒོ་དེ་དག་རྒྱབ་ཕྱོགས་སུ་ཡལ་བའི་རྒྱུན་དེར་དུས་ཡུན་ངེས་ཅན་ཞིག་ལ་བཅར་ནས་བསྡད་ཚེ། དེ་ནི་སྔ་ཕྱི་གོང་བསྒྲིགས་པའི་མུ་འབྲེལ་གྱི་ནང་དོན་ཞིག་ཏུ་ཆགས་ཡོང་སྟེ། གློག་བརྙན་གང་ཞིག་གི་བརྙན་མིག་གློ་བུར་ཇེ་མགྱོགས་སུ་བཏང་བའམ། ཡང་ན་དཔེ་དེབ་ཅིག་གི་ཤོག་ལྷེ་ཡོད་ཚད་བསྟུད་མར་ཕར་སློག་ཚུར་སློག་བྱས་པ་དང་ཡོངས་སུ་མཚུངས། ང་འདི་ལྟར་སྒོ་དེ་དག་རྒྱབ་ཕྱོགས་སུ་ཡལ་བའི་མུ་འབྲེལ་གྱི་རྒྱུན་དེར་གཡེངས་ནས་སྡོད་དུས། ངས་ད་གཟོད་གྲོང་ཁྱེར་འདིར་ཅི་འདྲའི་སྒོ་མང་བོ་ཞིག་ཡོད་པ་གཞི་ནས་ཡིད་འཇོག་བྱུང་བ་དང་། སྒོ་དེ་དག་ལའང་གཞན་གྱིས་འཇལ་དཀའ་བའི་ས་རེ་ཡོད་ངེས་པ་གཞི་ནས་དྲན་བྱུང་། འདི་ལྟར་བསམ་བློ་རེ་བཏང་ཚེ། གྲོང་ཁྱེར་འདི་ནི་མ་གཞི་སྭ་བརྒྱབ་པའི་གྲོང་ཁྱེར་ཞིག་རེད་ཨང་། ངས་འདི་ལྟར་རང་ཉིད་ཀྱི་བསམ་གཞིག་ལ་མཐའ་མའི་སྡོམ་ཚིག་ཅིག་རྙེད་དུས། རླངས་འཁོར་དེའང་གཞི་ནས་ང་ཚོའི་གཞིས་ཁུལ་དུ་སླེབས་ཟིན། དེ་རིང་ཡང་ང་ཚོའི་གཞིས་ཁུལ་འདིར་ནམ་རྒྱུན་དང་འདྲ་བར་གྲག་འགུལ་ཅི་ཡང་མི་འདུག་གྲག་འགུལ་ཅི་ཡང་མེད་པའི་གནས་སྟངས་འདིས་ང་ལ་རྒྱུས་མེད་ཀྱི་ཚོར་བ་ཞིག་དྲག་ཏུ་སྐྱེད་འོང་། ཡང་ཞིག་བཤད་ན། ངས་གཞིས་ཁུལ་འདིར་འཚོ་བ་སྐྱེལ་ནས་ད་ནི་བགྲང་བྱ་བཅུ་ཕྲག་ལྷག་ཕྱིན་ཚར་མོད། འོན་ཀྱང་རྣམ་ཀུན་རྒྱུས་མེད་ཀྱི་ཚོར་བ་འདི་སྐྱེ་ཐེངས་རེར། ང་ལ་རང་ཉིད་དུས་ནམ་ཡང་གཞིས་ཁུལ་འདིར་གཏོགས་མི་སྲིད་པའི་ངེས་སེམས་ཤིག་ངང་གིས་སྦྱིན་འོང་། ད་ལྟ་ང་གཞི་ནས་རང་ཁྱིམ་ཡོད་སའི་ཁང་བརྩེགས་དེའི་མདུན་དུ་སླེབས་ཟིན། ངའི་མཐའ་སྐོར་དུ་འགྱིག་ཤོག་ཅིག་རླུང་གིས་སྒུལ་བའི་གྲག་འགུལ་ཙམ་ཡང་མི་འདུག་གཞིས་ཁུལ་འདི་སྔར་བཞིན་འདི་ལྟར་ལྷིང་འཇགས་ཤིག་རེད། ལྷིང་འཇགས་འདིའི་ཁྲོད་དུ་ངས་རེ་ཞིག་རང་ཉིད་ཀྱི་གོམ་མཚམས་མི་འཇོག་ཀ་མེད་བྱུང་། དྲང་མོར་བཤད་ན། སྐབས་འདིར་ང་མུ་མཐུད་དུ་མདུན་ལ་འགྲོ་བའི་སྤོབས་པ་ཡེ་ནས་མི་འདུག་འདི་ནི་ཅིའི་ཕྱིར་ཡིན་པ་ངས་ཀྱང་བཤད་དཀའ། གང་ལྟར་རང་ཁྱིམ་ཡོད་སའི་ཁང་བརྩེགས་འདིའི་མདུན་རོལ་དུ། ངས་རང་ཉིད་ཀྱི་དབུགས་རྒྱུན་སྔར་ལས་ཇེ་མགྱོགས་སུ་གྱུར་པ་ཐོས་ལ། ལག་མཐིལ་དང་ངོ་གདོང་གི་ཆ་གང་ཞིག་ཏུའང་གློ་བུར་བའི་ཚ་ཚད་ངེས་ཅན་ཞིག་འཕེལ་བ་ཚོར་ཐུབ། འདི་ནི་ཞེད་སྣང་ཡིན་ནམ། ངོ་མ་འདི་ནི་ཞེད་སྣང་ཡིན་པ་འདྲ། རེད། ང་ལ་ཞེད་སྣང་སྐྱེ་བཞིན་འདུག་ང་ནི་རང་ཁྱིམ་དུ་འགྲོ་བར་ཞེད་སྣང་སྐྱེ་བཞིན་འདུག་དེ་ནི་སུ་ཞིག་གིས་ངའི་གསའ་ཡོད་ཚུལ་ཤེས་ཟིན་ན་ཅི་བྱ་ཨང་སྙམ་པ་ཡིན་ནམ། ཡང་ན་གསའ་ཡོད་ཚུལ་ཤེས་ཟིན་པའི་རང་ཁྱིམ་དུ་ཡང་སྙིང་མི་ཅི་འདྲ་ཞིག་ཡོད་སྲིད་པར་དོགས་པས་ཡིན། ངས་ངོ་མ་བཤད་དཀའ། ཏག་ཏག་སྐབས་འདིར་གློག་སྐས་ཀྱི་སྒོ་ག་ལེར་ཕྱེས་བྱུང་ལ། སྔོན་མར་གཏན་ནས་མཐོང་མ་མྱོང་བའི་སྐྱེས་པ་ཆ་མེད་ཅིག་ངའི་མཐོང་ལམ་དུ་མངོན་ཡོང་། སྐྱེས་པ་དེ་ནི་གཟུགས་པོ་ཅུང་སྐམ་ཞིང་ཐུང་ལ། རང་ཉིད་ལ་མི་འཚམ་པའི་ཞྭ་མོ་ནག་པོ་ཞིག་མིག་ཁར་འཐེན་འདུག་དེ་བས་ངས་སྐྱེས་པ་དེའི་གདོང་གི་ཆ་བྱད་བྱེ་བྲག་པ་དག་ཅིས་ཀྱང་མཐོང་མ་སོང་། དེ་མ་ཐག་ང་སྐྱེས་པ་དེའི་ཁང་བརྩེགས་འདིའི་ཁང་མིག་གང་ཞིག་ནས་འོངས་པར་མཚར་སྣང་ངེས་ཅན་ཞིག་སྐྱེས། དེ་ཡང་ཞིབ་མོར་བཤད་ན། སྐྱེས་པ་དེ་རང་ཉིད་ཀྱི་སྡོད་ཁང་གྲུ་བཞི་དེ་ལས་འོངས་པ་མིན་གྲང་སྙམ་པའི་དོགས་པ་ཞིག་རང་དབང་མེད་པར་སྐྱེས་བྱུང་། འདི་ལ་རྒྱུ་མཚན་ཅི་ཡང་མེད་པ་ངས་གསལ་བོར་ཤེས། ཡིན་ནའང་སྐབས་ཐོག་འདིར་རྒྱུ་མཚན་དང་གནས་ལུགས་ཟེར་རོ་ཅོག་ནི་ལྷག་མ་འབའ་ཞིག་རེད། ང་ནི་དེ་ལྟར་སྐྱེས་པ་དེ་རང་ཁྱིམ་ནས་འོངས་པར་དོགས་པ་སྐྱེས་བྱུང་། ཡང་ན་འདི་ནི་དོགས་པ་ཙམ་ཞིག་ཀྱང་མིན་ལས་ཆེ་སྟེ། འདི་ནི་ཡིད་ཆེས་རིགས་ཤིག་ཡིན་པ་འདྲ། ང་ནི་སྐྱེས་པ་དེ་ཁང་བརྩེགས་འདིའི་ཁང་མིག་གཞན་ཞིག་གང་ནས་ཀྱང་མ་འོངས་པར། ཏག་ཏག་རང་ཁྱིམ་ཉིད་ནས་འོངས་པར་ཡིད་ཆེས་སྒུལ་དུ་མེད་པ་ཞིག་སྐྱེས་ཡོང་། སྐབས་འདིར་སྐྱེས་པ་ཆ་མེད་དེ་དང་ངེད་གཉིས་དཔུང་བ་དང་དཔུང་བའི་འཕྲད་མཚམས་ཤིག་ནས་མདུན་རྒྱབ་ཀྱི་ཁ་ཕྱོགས་གཉིས་སུ་བསྣོལ་སོང་། འདི་ལྟར་གཏན་ནས་མི་འདྲ་བའི་ཁ་ཕྱོགས་གཉིས་སུ་བསྣོལ་ནས་འགྲོ་དུས། སྐྱེས་པ་དེས་རང་ཉིད་ལ་མི་འཚམ་པའི་ཞྭ་མོ་ནག་པོ་དེ་ཡང་བསྐྱར་མར་འཐེན་ཙམ་བྱེད། ཁོས་ཞྭ་མོ་མར་འཐེན་ཙམ་བྱེད་པའི་སྟངས་ཀ་དེ་ནི་ཅི་འདྲའི་ཨུ་ཚུགས་ཤིག་རེད་ཨང་། དེ་ནི་གཞན་གྱིས་མཐོང་མི་རུང་བའི་ནོངས་པ་གང་ཞིག་ཐབས་མཁས་ཀྱིས་སྦས་ཐབས་བྱེད་པ་དང་ཀུན་ནས་མཚུངས། ཚུལ་འདི་མཐོང་ཙ་ན། ངས་ནི་སྐྱེས་པ་དེ་རང་ཁྱིམ་ལས་འོངས་པར་སྔ་ན་མེད་པའི་གདེང་ངེས་ཅན་ཞིག་རྙེད་ཐུབ་པ་འདྲ་ལ། ཐ་ན་སྐྱེས་པ་དེ་ངའི་སྐེད་དུ་དེ་ལྟར་བྲེལ་སྟབས་ཀྱིས་ཕར་འགྲོ་དུས། ངེད་གཉིས་ཀྱི་དཔུང་པ་འཕྲད་ལ་ཉེ་བའི་བར་སྣང་དེར། ངས་རང་ཉིད་ཀྱི་སྡོད་ཁང་གྲུ་བཞི་དེའི་དྲི་ངད་ཀྱང་ཚོར་ཡོང་བ་འདྲ། འདི་ལྟར་ངའི་འདུ་ཤེས་ཀྱི་ཟབ་ས་ཞིག་ནས་སྐྱེས་པ་དེ་ནི་རང་ཉིད་ཀྱི་སྡོད་ཁང་གྲུ་བཞི་དེ་ལས་འོངས་པར་ཁ་ཚོན་བསྙོན་དུ་མེད་པ་ཞིག་བཅད་ཟིན་པས། ང་དེ་མུར་སྟབས་སྟབས་པའི་ངང་གློག་སྐས་སུ་འཛུལ་དགོས་བྱུང་། གློག་སྐས་ཀྱི་སྒོར་སྲུབས་ཀ་ཕྲན་བུ་ཞིག་ཁད་ཀྱིས་ཕྱེ་འོང་། དེ་ནི་ཤོག་ལྷེ་སྟོང་བ་ཞིག་ཏུ་དྲང་ཐིག་ཅིག་ཤར་མར་འཐེན་པ་དང་གཉིས་སུ་མི་འདུག་དེ་མ་ཐག་ངས་ནི་རང་ཉིད་སྲུབས་ཀ་ཕྲན་བུ་དེར་འགྱུར་མིག་ལ་དྲངས་པའི་ཚུལ་གྱིས་ཕྱི་རོལ་དུ་ཕུད་ཅིང་། དབུགས་ཐེངས་གཅིག་གིས་རང་ཁྱིམ་གྱི་སྒོ་དྲུང་དུ་བརྒྱུགས་པ་ཡིན། མ་གཞིར་བགྲང་བྱ་བཅུ་ཕྲག་ཙམ་ལ། ང་དང་ངའི་ཁ་གཏད་ཀྱི་གྲོང་ཁྱེར་འདིའི་བཅད་མཚམས་སུ་གྱུར་བའི་སྒོ་དེར། གླེང་འདྲི་བའི་གནས་ཚུལ་ཅང་བྱུང་མི་འདུག་ཡོད་ཚད་དེ་ལྟར་རྒྱུན་ལྡན་དུ་སྣང་། དེ་ནི་ཀུ་རེ་རྩེ་བ་ལྟ་བུ་ཞིག་རེད། དེ་ནི་ངོ་མ་རློམ་དཀའ་བ་ཞིག་རེད། ངའི་སྣང་བ་ལྟར་ན། སྐབས་ཐོག་འདིར་ང་ཡོད་སའི་གནས་འདིར་ཅིས་ཀྱང་དོན་གང་ཞིག་བྱུང་ཡོད་ན་འགྲིག་ཨང་། ཡིན་ནའང་དོན་དངོས་ནི་དོན་དངོས་རང་རེད། མཐོ་སྒང་གི་གྲོང་ཁྱེར་འདིའི་བས་མཐའ་འདིར་ཆགས་པའི་གཞིས་ཁུལ་འདི་ཉིད་ཀྱི་སྡོད་ཁང་གྲུ་བཞི་འདིའི་སྒོ་དྲུང་དུ། མ་གཞིར་དོན་བྱ་ཅི་ཡང་བྱུང་མི་འདུག་ཐ་ན་རྡུལ་ཕྲ་མོ་ཞིག་རླུང་གིས་ཁུར་སོང་བའི་ཤུལ་ཙམ་ཡང་མི་འདུག་སྡོད་ཁང་གྲུ་བཞི་འདིའི་སྒོ་ནི་སྔར་བཞིན་མིག་བཙུམ་པ་འདྲ་ཞིག་བསྟན་འདུག་ལ། སྒོའི་སྟེང་གི་ལྕགས་ཟྭ་དེའང་དེ་ལྟར་སོ་ན་གནས་པས། གློ་བུར་ང་ནི་ཁོང་དགོད་ལན་འགའ་ཤོར་ཞིང་། རང་ཉིད་ལ་རང་ཉིད་ལའང་དོགས་མི་བདེ་བ་ལྟ་བུ་ཞིག་བྱུང་། འདི་དག་ཡོད་ཚད་ནི་སུ་ཞིག་གིས་བསམ་གཟས་ནས་ང་ལ་བསྙད་བརྐོ་བཞིན་པ་དང་འདྲ་ཨང་། གང་ལྟར་ད་ནི་སྒོ་གཏོར་མི་འདུག་ལ་ཟྭའང་བཅག་མི་འདུག་པས། ང་ནི་དེ་མུར་ཕྱིར་ལས་ཁུངས་སུ་ལྡོག་རྩིས་བྱས། འོན་ཏེ་ལྡོག་མགོ་ཕྱིར་འཁོར་མ་ཐག་པའི་དེའི་སྐད་ཅིག་མ་དེར། ངའི་ཡིད་ལ་སྡོད་ཁང་གྲུ་བཞི་འདིའི་ནང་རོལ་གྱི་ས་དེ་དག་དྲན་འོང་། ང་ཕྱི་རོལ་གྱི་སྒོ་འདིའམ་སྒོ་འདིའི་ལྕགས་ཟྭ་དང་རིང་དུ་གྱེས་ནས་ལས་ཁུངས་སུ་ལྡོག་གྲབས་བྱེད་པའི་དུས་ཐུང་འདིར། ནང་རོལ་གྱི་ས་དེ་དག་གི་གནས་བབ་ཅི་འདྲ་ཡིན་ནམ། དེ་ནི་ཕྱི་རོལ་གྱི་ལྕགས་ཟྭ་འདི་དང་འདྲ་བར་བདེ་ཞིང་འཚམ་པོར་ཡོད་སྲིད་དམ། དེ་ནི་ཅིས་ཀྱང་ཆ་འཇོག་དཀའ་བ་ཞིག་རེད་ཨང་། དཔེར་ན་ཆེས་སྐྱི་གཡའ་བའི་དོན་དངོས་རེ་ལ་རྣམ་ཀུན་ཆེས་ཡིད་ཁར་འོང་བའི་གདོང་འབག་རེ་ཡོད་སྲིད་པ་མ་ཡིན་ནམ། གཅིག་ཏུ་ན་ཅི་ཡང་བྱུང་མེད་པར་སྣང་བའི་ཕྱི་རོལ་གྱི་སྒོ་དང་སྒོ་འདིའི་ལྕགས་ཟྭ་འདིའང་ནང་རོལ་གྱི་དོན་དངོས་གཞན་ཞིག་གི་གདོང་འབག་ཙམ་ཡིན་ཡང་སྲིད། འདི་ལྟར་དྲན་འོང་དུས། སྡོད་ཁང་གྲུ་བཞི་འདིའི་ནང་རོལ་གྱི་ས་དེ་དག་ལ་ཡང་བསྐྱར་ཞིབ་བཤེར་ལན་གཅིག་བྱ་རྒྱུ་ནི་ཅིས་ཀྱང་ཁ་ཚ་དགོས་གཏུགས་ཀྱི་ལས་ཀ་ཞིག་ཏུ་གྱུར་སོང་། དྲང་མོར་བཤད་ན། ཏག་ཏག་བར་སྐབས་འདིར། ང་གཞི་ནས་སྡོད་ཁང་གྲུ་བཞི་འདིའི་ནང་དུ་འཛུལ་ཞིང་ས་དེ་དག་གི་ཞིབ་བཤེར་ཡང་གཞི་ནས་འགོ་བརྩམས་ཚར་འདུག་ ངའི་སྡོད་ཁང་གྲུ་བཞི་འདི་ནི་ཁང་མིག་ཆེ་ཆུང་བཞི་ཙམ་གྱིས་གྲུབ་ཅིང་། ཁང་མིག་རེ་ལ་སོ་སོར་འཚམ་པའི་སྒོ་རེ་ཡོད་པར་མ་ཟད། སྒོ་རེ་ལའང་རང་ཉིད་ཁོ་ནར་དབང་བའི་ས་རེ་བརྒྱབ་ཡོད། ནམ་རྒྱུན་ང་ཕྱི་རོལ་དུ་འགྲོ་དུས་ངས་ནི་ས་འདི་དག་ལེགས་པོར་རྒྱག་གིན་ཡོད་ལ། དུས་རྒྱུན་རང་ཁྱིམ་དུ་སྡོད་དུས་ཀྱང་ང་ས་འདི་དག་ནན་ཏན་གྱིས་རྒྱག་པར་དགའ། ང་ལ་མཚོན་ན་ས་བརྒྱབ་རྗེས་ད་གཟོད་རང་ཉིད་རེད། སྒོ་ནི་སྒོ་རང་ཉིད་རེད་ལ། སྒེའུ་ཁུང་ཡང་སྒེའུ་ཁུང་ཉིད་རེད། ད་དུང་དཔེ་སྒྲོམ་དང་གོས་སྒམ། སྣམ་ཤིང་སོགས་མདོར་ན་སྡོད་ཁང་གྲུ་བཞི་འདིའི་ཡོད་ཚད་ས་བརྒྱབ་རྗེས་ད་གཟོད་རང་ཉིད་དུ་གྲུབ་ཐུབ། རང་ཉིད་དུ་གྲུབ་པ་ནི་ཅིས་ཀྱང་བདེ་སྐྱིད་ཅིག་ཡིན་ཨང་། ཆེས་མ་མཐའ་ཡང་ང་ལ་མཚོན་ན་དེ་ལྟར་རེད། དེ་བས་ང་ཐོག་མར་ནམ་རྒྱུན་དང་འདྲ་བར་སྒེའུ་ཁུང་གི་འདེད་ས་དག་ལ་ཞིབ་བཤེར་བྱས་ཤིང་། དེའི་མུར་དཔེ་སྒྲོམ་དང་གོས་སྒམ་གྱི་ས། དེ་ནས་སྣམ་ཤིང་གི་སྒོ་ས་སོགས་ལ་རེ་རེ་བཞིན་ཞིབ་བཤེར་ལན་གཅིག་བྱས་པ་ཡིན། ཞིབ་བཤེར་གྱི་གོ་རིམ་ཁྲོད་དུ་རྒྱུན་ལྡན་མིན་པའི་སྣང་ཚུལ་ཅི་ཡང་མི་འདུག་ཡོད་ཚད་དེ་ལྟར་སོ་ན་གནས་པའི་ཚུལ་དུ་མངོན། སྡོད་ཁང་གྲུ་བཞི་འདིའི་ནང་རོལ་གྱི་ས་འདི་དག་ལ་སྔར་བཞིན་སའི་ངོ་བོ་ཤོར་མི་འདུག་པ་གསལ་ཁ་བྱུང་བས། ངས་བཙིར་སྐུད་ལྟར་བསྒྲིམས་པའི་རྣམ་རིག་དག་ནི་རེ་ཞིག་ལྷོད་ལ་འབབ་ཐུབ་པར་གྱུར། ཡིན་ནའང་ངས་ཡང་བསྐྱར་སྡོད་ཁང་གྲུ་བཞི་འདིའི་ནང་རོལ་གྱི་ས་ཡོད་ཚད་ཐོག་མར་ལན་གཅིག་བྱས་ཤིང་། དེ་ནས་ཡོད་ཚད་ཏན་ཏན་གྱིས་ཕྱིར་ཐེངས་ཤིག་བརྒྱབ་རྗེས་ད་གཟོད་ཕྱི་རོལ་དུ་འོངས་པ་ཡིན། ཕྱི་རོལ་དུ། གྲོང་ཁྱེར་འདིར་གཞི་ནས་ཉིན་གུང་གི་བཟོ་ལྟ་མངོན་འདུག་ཡིན་ནའང་ཉིན་གུང་ལ་རན་པར་ད་དུང་ཆུ་ཚོད་ཁ་ཤས་ཤིག་འགོར་དགོས། གང་ལྟར། ཁང་བརྩེགས་དག་གིས་རང་ཉིད་ཀྱི་གྲིབ་གཟུགས་རིང་བོ་དག་ག་ལེར་ཕྱིར་བསྡུ་གྱིན་འདུག་ལ། ཉི་ཐིགས་ཕྲ་མོ་དེ་རླངས་འཁོར་ལམ་འགྲོ་བ་དག་གི་སྒེའུ་ཁུང་དུ་ཕོག་པ་དེར་ཡང་ཅིས་ཀྱང་ཡིད་འཇོག་བྱ་དགོས་པའི་གྲངས་འགལ་ངེས་ཅན་ཞིག་ཡོད་པ་འདྲ། ངས་སྡོད་ཁང་གྲུ་བཞི་འདིའི་ཕྱི་སྒོ་དམ་པོར་གཏན་རྗེས། ལྡེ་མིག་ཡང་ཡང་བསྐོར་ཏེ་ས་བརྒྱབ་པ་ཡིན། ལྕགས་ཀྱི་ལྡེ་མིག་འདི་ཉིད་ངའི་མཛུབ་བར་ནས་ག་ལེར་འཁོར་ཐེངས་རེར། སའི་ནང་ཤེལ་གྱི་སོ་འཁོར་རེ་རེའང་ཐག་སྒྲ་ཞིག་དང་བཅས་ཕན་ཚུན་ངོ་འཕྲོད་ནས་འགྲོ་བས། གནས་སྐབས་འདི་ནི་ངས་ད་གཟོད་བདེ་སྐྱིད་ཅེས་པ་དེར་ངོས་བཟུང་བ་ཡིན། ང་འདི་ལྟར་སའི་ནང་ཁྲོལ་ནས་གྲགས་འོང་བའི་ཐག་སྒྲ་རེ་རེ་གཡེངས་ནས་སྡོད་དུས། རླུང་བུ་ཁེར་འགྲོ་ཞིག་གློ་བུར་ང་དང་སྒོའི་བར་ལ་འཚང་འོང་ཞིང་། རྩིག་ལྡེབས་ན་རལ་ལ་ཉེ་བའི་བརྡ་ཁྱབ་ཆུང་ངུ་དེའང་སྒུལ་ཙམ་སྒུལ་ཙམ་བྱས་བྱུང་། གློ་བུར་གློ་བུར་ལྡང་འོང་བ་ནི་མཐོ་སྒང་གི་རླུང་བུའི་གོམས་སྲོལ་ཞིག་ཡིན། དེ་ནི་རྣམ་ཀུན་སྟ་གོན་དང་དམིགས་འབེན་ཅི་ཡང་མེད་པར་འདི་ལྟར་གློ་བུར་ལྡང་འོང་། རླུང་བུ་ཁེར་འགྲོ་ཞིག་འདི་ལྟར་གློ་བུར་ལྡང་འོང་པས། ངས་ས་རྒྱག་པའི་གོམ་འགྲོས་ལ་ཀླན་ཀ་ངེས་ཅན་ཞིག་བསླངས་སོང་། ད་ནི་ངས་རྩིག་ལྡེབས་ཀྱི་བརྡ་ཁྱབ་ཆུང་ངུ་དེ་རླུང་གིས་སྒུལ་བའི་ཤོག་སྒྲ་ལས་སའི་ནང་རོལ་གྱི་ཐག་སྒྲ་དེ་ཅིས་ཀྱང་ཐོས་མ་བྱུང་། དེ་བས་ང་རླུང་བུ་འདིར་སྡང་སེམས་འགོག་མེད་ཅིག་སྐྱེས་ཤིང་། རླུང་བུ་འདིས་སྒུལ་གྱིན་པའི་བརྡ་ཁྱབ་ཆུང་ངུ་དེར་ཡང་སུན་སྣང་ངེས་ཅན་ཞིག་སྐྱེས་ཡོང་། ངས་སྣང་མེད་ངང་མགོ་བོ་ཡར་དགྱེས་ཏེ་རྩིག་ལྡེབས་ཀྱི་བརྡ་ཁྱབ་ཆུང་ངུ་དེར་ལྟ་སྐབས། སྔོན་ཏག་ཏག་ལ་རླུང་གིས་སྒུལ་གྱིན་པའི་བརྡ་ཁྱབ་ཆུང་ངུ་དེ། ད་ནི་རྩིག་ངོས་ལས་བྲལ་ཏེ་མཐོ་སྒང་དེའི་བར་སྣང་གང་ཞིག་ལ་འཕུར་སོང་། ངང་ཚུལ་དེ་ནི་རྒུན་འབུ་འཐུ་བཞིན་པའི་བྱེའུ་ཆུང་ཆུང་ཞིག་གློ་བུར་ཅི་ཞིག་ལ་འདྲོགས་པ་དང་འདྲ། བརྡ་ཁྱབ་ཆུང་ངུ་དེའི་འཕུར་ཤུལ་དུ་ད་དུང་དེ་དང་འདྲ་བའི་བརྡ་ཁྱབ་ཆུང་ངུ་མང་བོ་ཞིག་སྦྱར་འདུག་མ་གཞིར་ངའི་སྡོད་ཁང་གྲུ་བཞི་འདིའི་རྩིག་ལྡེབས་ནི་དབྱིབས་དང་ཆེ་ཆུང་མི་འདྲ་བའི་བརྡ་ཁྱབ་ཆུང་ངུ་དེའི་རིགས་ཀྱིས་ཡོངས་སུ་ཁེབས་འདུག་ཨང་། དེ་ནི་གྱོན་ཆས་རྙིང་བ་ཞིག་ལ་ལྷན་པ་བརྒྱབ་པ་དང་འདྲ་བར། གྲུ་བཞི་ནར་མོ་དང་གྲུ་བཞི་ཁ་གང་མ། ད་དུང་ཟུར་གསུམ་དང་སྒོར་དབྱིབས་སོགས་རས་དབྱིབས་སྣ་ཚོགས་སུ་སྣང་། བརྡ་ཁྱབ་ཆུང་ངུ་དེའི་རིགས་ནི་ངའི་སྡོད་ཁང་གྲུ་བཞི་འདིའི་རྩིག་ལྡེབས་ངོས་སུ་སྦྱར་ཡོད་པར་མ་ཟད། སྒོ་ལོགས་སུའང་སྦྱར་འདུག་ལ། ཐ་ན་སྐབས་འདིར་ངའི་ལྡེ་མིག་ཟུག་སའི་སྒོའི་ལྕགས་ཟྭ་འདིའི་སྟེང་དུའང་། མ་གཞིར་དབྱིབས་གྲུ་བཞིར་སྣང་བའི་བརྡ་ཁྱབ་ཆུང་ངུ་ཞིག་སྦྱར་ཡོད་འདུག་དེ་མ་ཐག་ངའི་དམིགས་པ་ཡོད་ཚད་འཕྲལ་མར་མིག་མདུན་གྱི་བརྡ་ཁྱབ་ཆུང་ངུ་དེས་ཡོངས་སུ་བཀུག་སོང་། བརྡ་ཁྱབ་ཆུང་ངུ་དེ་ནི་གཞི་དཀར་པོའི་སྟེང་ལ་ཡི་གེ་དམར་པོ་བྲིས་པ་ཞིག་རེད། དེའི་རྣམ་པ་ནི་གྲུ་བཞི་ནར་མོ་བྱས་ན་ཅུང་འུད་བརྗོད་དུ་འགྲོ་ཞིང་། གྲུ་བཞི་ཁ་གང་མ་བྱས་ནའང་དེ་འདྲའི་འོས་འཚམ་ཞིག་མི་སྣང་སྟེར། ད་བར་དུ་ངས་བརྡ་ཁྱབ་ཆུང་ངུ་འདི་ཅིའི་ཕྱིར་མ་མཐོང་བ་ཡིན་ནམ། ངས་འདི་ལྟར་བསམ་བློ་བཏང་། འདི་ནི་ཉེ་ལམ་གསར་དུ་སྦྱར་བ་ཞིག་ཡིན་ནམ། གང་ལྟར་ད་ནི་གཞན་དག་གཙོ་བོ་མ་རེད། གཙོ་བོ་ནི་བརྡ་ཁྱབ་ཆུང་ངུ་འདི་དག་རེད། ཡང་གཅིག་བཤད་ན་བརྡ་ཁྱབ་ཆུང་ངུ་འདིའང་ཆེས་གཙོ་བོ་དེ་མ་རེད། ཡིན་པ་ནི་བརྡ་ཁྱབ་ཆུང་ངུ་འདི་དག་གི་ནང་དོན་རེད། གསན་མཁན་ལྷན་རྒྱས། ཐེངས་འདིའི་ཀློག་འདོན་མཚམས་འདིར་འཇོག་རྒྱུ་ཡིན། ལེ་ཚན་འདི་ནི་མཚོ་སྔོན་ནུབ་རྒྱུད་མཁའ་འགྲུལ་ཀུང་སིའི་རིག་གནས་པུའུ་ཡིས་འགན་སྒྲུབ་བྱས་པ་ཡིན། ང་ཚོ་ཐེངས་རྗེས་མའི་ལེ་ཚན་ནང་སླར་ཡང་མཇལ་ཡོང་།